གཞིས་ཆགས་འགྲོ་ཡ་རེད། མི་ཚེ་གི་ཇོ་རྨོ་མོ་འགྲམ་འགྲོ་ཡ་པ། ཨ་མ་འགྲམ་འགྲོ་ཡ་ཡོད་ད་ང་ཚོ་ཟླ་བ་གཅིག་དང་ཕྱེད་ཀ་ཙམ་དེ་གཞིས་ཆགས་དེ་ག་འགྲོ་བསམ་ས། ཨ་ནི་ད་གཞིས་ཆགས་ལ་ཞིང་ཁ་ལས་ཀ་འགོ་བཙུགས་འགྲོ་ཡ་རེད་ཡ། འོན་ཏེ་ཨ་མ་ལ་རོགས་པ་བྱེད་ག་འགྲོ་ཡ་པ། ཨ་ནི་མཉམ་དུ་ལ་དེ། ཁོས་ད་ཨ་མ་དང་རྨོ་མོ་མ་ཐུག་ནས་ཟླ་བ་ཕལ་ཆེར་བཞི་ལྔ་ཅིག་འགྲོ་གི་ཡོད་ཀྱི་རེད་ཡ། འོ་ནི་འདི་ཞིག་འགྲོ་གི་རེད། ད་ང་ཚོ་ཧུན་སུར་ལམ་ཁ་དེ་ལ་ཁ་ལག་ཟ་ཁང་ཟ་ཁང་ཅིག་ཡོད་ཨ། འོ་འདི་ལ་ཁ་ལག་ཟ་ས་དེར་བཀག་ཡིན་པ། ད་ཞོགས་ཀས་ནས་ཇམ་ཐུ་བཏུང་ཡིན་ཡ། འོ་འདི་གས་ནི་ཕུན་སུམ་མ་དེ་ཁ་ལག་ཟ་ག་འགྲོ་ས་རྒྱ་གར་དང་ཁོ་གཉིས་ཇ་བཏུང་ཕྱིན། ང་གཉིས་དེ་ཁོ་ཏག་ཏག་ཡར་ལངས་ད་ལྟ་རང་ད་ཅི་ཉལ་བསྡད་ཡོད་རེད་ཡ། ཕ་ནི་བེ་ལ་ཀུ་པི་ནས་ཐོན་དུས། འདི་དུས་གནམ་གཤིས་དཔེ་ཡག་པོ་འདུག་ཡ་དེ་རིང་། ཚ་བ་ཞེ་དྲག་མི་འདུག་ར། གནམ་གཤིས་ཚང་མ་ཏག་ཏག་རེད་ཤག་དེ། ཨོ་ཧ་ཅི་ཅི། སྐྱིད་ཆུ་ལགས། བསྟན་འཛིན་སྐྱིད་ཆུ། དེ་དེ་ད། ཨ་ནི་ཡ་མཉམ་དུ་ལ་མོལ་ལ་འགྲོ་དགོས་བསམ་སོང་ཡ་དེ་རིང་། དེ་དེ། ཁོ་ལ་ངའི་གོས་ཐུང་དང་འདི་ཡོད་ཡིན་པ། ཧཱཕ་ཡོད་ཡ། ཧང་གོ་པི་ཤན་པ་མོ་ཊ་ནང་ལ། ང་ཚོ་ད་ལྟ་མོལ་ལ་ཡ་སྤུ་གུ་རྩེད་མོ་རྩེ་ས་དེ་ལ་འདུག་ཨ་ཡ། འོ་དེ་ལ་བཀག་དགོས་བསམ་སོང་ཡ། འོ་དེ་ལ་འགྲོ་ཡ། མོ་ཊ་རྩེད་མོ་རྩེ་ཡ་དེ་ལ་རྩེ་ཁོ་ཁོ་ལྟད་མོ་གང་པོ་རྩེ་དགོས་རེད་ཡ། མོལ་ལ་ཡ་མོ་ཊ་ཅིག་སྤུ་གུ་ཞོན་ནས་མོ་ཊ་ཞོན་ཡ་དེ་ལ་འདུག་ཨ་ཡ། རང་ཚོར་ངས་སྟོན་དགོས་ཡ། གལ་སྲིད་རང་ཚོ་ངའི་བརྙན་ཐུང་གཟིགས་མཁན་གསར་པ་ཡིན་པ་ན་ར་ཨ་ནི་སབ་སི་ཀ་རའིབ་བྱེད་མེད་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་ལབ་ར། ད་གཞིས་ཆགས་འགྲོ་ར་ནི་ཡང་གཞིས་ཆགས་ལ་བརྙན་ཐུང་སྟོན་ཡ་འདི་ཁ་ཤས་ཅིག་ཡོད་རེད། ཨ་ནི་ཁྱེད་ཚོ་འགྲོ་ན་ར་ཨ་ནི་རོགས་པ་ཡག་རོགས་པ་མང་པོ་རག་རེད་ཡ། ཕ་གི་ལ་སྤུ་གུ་རྩེད་མོ་རྩེ་མཁན་མང་པོ་ར་དགོང་དག་ལ། ཨ་ནི་ཁོ་ལ་སྤུ་གུ་རྩེད་མོ་རྩེ་རོགས་ཡག་པོ་རག་རེད། ནམ་རྒྱུན་ན་ང་ཚོ་མི་རྒན་པ་མཉམ་རྐྱང་བསྡད་དེ་གོ་ར་སྤུ་གུ་དམིགས་བསལ་ཞེ་དྲག་ཡོད་མ་ར་ཁོ་མདུན་ལ། ཕ་གི་གཞིས་ཆགས་ལ་སྤུ་གུ་ཆུང་ཆུང་རྩེད་མོ་རྩེ་རོགས་རོགས་པ་ཡག་པོ་ར། བརྙན་ཐུང་ནང་སྟོན་གྱི་འདུག་མི་བྱས་ཡིན། ད་ད་ལྟ་ད་ཁོ་བེད་འཐེན་ཐུབ་དེ་ཤི་ད་ཕྱི་ལོགས་ལ་མོ་ཊ་ཨ་མ། ཙི་གི་ཅོ། ད་ད་མ། ད། མོ་ཊ་ཡོད་ར། ད་མི་ཤ་ད་ཆུ་ཤི་ད། ད། ཁ་ཅི་ཟ་མ། ཡ། ད་ཆུ་ཤི་ཟ་ནི། ད་རེས་ང་ཚོ་རྒྱ་གར་དང་ཕུན་ཚོགས་པ་ནས་ཁོ་གཉིས་ཁ་ལག་ཟ། ད་ང་ཚོ་དེ་རིང་ཕར་མའི་སོར་ལ་ཐོན་བསྡད་ཡ། ངས་དེ་ཁྱེད་ཆོག་པ་ཡི་ཕུན་ཚོགས་པ་འདི་པང་ཁར་བསྡད་བསྡད་རེད་ཡ། ཁོ་གཉིས་སྐྱིད་པོ་ཞེ་པོ་བསྡད་ཤི་པ་ཡི་དེ་ད་ཨ་ད་ངས་སྐད་བཏང་མེད་ཡ། བི་ཌིའོ་རྒྱག་དེ་ད་སྐད་བཏང་ན་ཡང་ཁྱེད་ཆོག་མ་རང་ཅག་ལས་རོང་དེ་ཁོ་གཉིས་སྐྱིད་པོ་བསྡད་ད། ངས་བི་ཌིའོ་རྒྱག་བསྡད་པ་ཁོ་སེམས་སེམས། གནམ་གཤིས་ཏག་ཏག་ཏུ་ཚ་བ་ཞེ་པོ་ཁེལ་མི་འདུག་ཡ། ཡ་ད་དེ་མོལ་ལི་སྟེ། དེ་སྐད་ཆ་དེ། ཨ་ཆེ་ན། हाँ। फिर मालूम हो गया तो स्टार्टर है, मालूम है। ऐसा ऐसे तो डबल निकले, खुद चला सकते हैं। चला सकता है? खुद चला सकते हैं। ठीक है, ठीक है, ठीक है। ལྟ་སྐོར་བཏང་ཡར་ད་ག་རི། ཁྱེད་ཆོ་དེ་དེ་ད་མ་དེ་ད། ཀི་ཀི། སིཊ་བེལ་གར་དེ་དེ། ལྟ་སྐོར་བཏང་ཡར་ཞི་དེ། ཨ་མ་མོ་ཊ་བཏང་ཡར་གྲ་སྒྲིག་ཡ་དེ་ཡ་དེ། མ་དེ་ཁྱེད་ཆོ་མ་དེ་དེ་ཆི། ཨ་དེ་དེ་མ་དེ། ཝེ་ཁོ་ཡར་ལངས་གི། ཡ། ག་རེ་འདྲ། ཁྱེད་ཆོ། ཁྱེད་ཆོ་དེ། ཁྱེད་ཆོ་ཡ། དེ་དེ། ཁྱེད་ཆོ་ཡ། དེ་ད་ཁྱེད་ཆོ་མོ་ཊ་བཏང་དེ་དེ། ཡེ་བཱའི་བཱའི། ཏ་ཏ་ཅི། ཏ་ཏ། ཅི་ཅི། ཅི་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 ཅི། ཨིན་ཅ། དེ། ལག་པ་གཉིས་ཆ་ཅི། དེ་མགོ་དཀྲུག་དཀྲུག་བཏང་དེ། ཅི་ཅི། ལག་པ་གཉིས་ཆ་ཅི། དེ་དེ་དེ། ཨོ། མགོ་དཀྲུག་དཀྲུག་བཏང་དེ། Wheels on the bus go round and round, round and round, round and round. The bus go round and round, all through the town. སིཤ་སིཤ་ལག་དང་། སེཤ་སེཤ་སེཤ་དེ། སེཤ་སེཤ་སེཤ། ཁྱེད་ཚོ། ཝེ་མོ་ཊ་ཡོད་བཏང་དེ་འདུག་གོ། ཡ། དེ་དེ་ད་ཡ་དེ་ད་ཡ་དེ། ཁྱེད་ཚོ། ཝེ། ཞིའུ་བཏང་དེ་འདུག་གོ། དེ་དེ་དེ། ཤི་ལ་ཅང་མི། ད་ལྟ་བློ་ཁོག་ཆེ་རུ་ཨ་འདེ་པོ། ལངས་བཏང་དེ་དེ། ཨ་མ་ཤུགས་ལ། उठ के चलाता है देखो। དེ་དེ་ཤུགས་ལ་དེ་དེ་ཨ་མ། ཡེ། ད་ང་ཚོ་དེ་H&M ལ་སླེབས་ཡིན། སྐོར་ར་རྒྱག་དེ་ཞྭ་མོ་ཞིག་གནང་བ་འགྲོ་ས་ཁྱེད་ཚོ་ལ། ཞྭ་མོ་ཞིག་ཉོ་དགོས་བསམ་ཟེར་ཡ་ག་ཅི་ན་ན་ཁོ་ལ་ཞྭ་མོ་བརྗེ་པོ་རྒྱག་ཡ་མེད་ཨ་ཡ། དེ་སྔོན་མ་ངས་H&M ནས་བེ་ཚོ་བ་འདི་གི་ཞྭ་མོ་གཉིས་ཉོས་ར། སྔོན་པོ་ཅིག་དང་སེར་པོ་ཅིག་སེར་པོ་འདི་ད་ཕར་སློག་ཡིན་པ་རང་ཅག་H&M གི་དེ་ཨོན་ལའིན་ཉོས་ར། ག་ལ་ན་ཧར་པོ་དཔེ་དུ་ཡ་སེར་པོ་དེ་སེར་འདྲ་ཞིག་རང་དེ་ནི་སྔོན་པོ་ཉོས་ཡིན་པ། འདི་མཉམ་དུ་དེ་བརྗེ་པོ་རྒྱག་ཡ་ཉོ་དགོས་བསམ་ཟེར་ཁོ་རང་ལེན་པོ་འདུག་ད་ར། ཡིན་ནའི་ད་ཡང་དེ་རས་ག་ཅི་རེད་དོ། ཀོ་ཊོན་གྱི་ཞྭ་མོ་མ་རེད་ཤག་ཨ་ནི་ཚ་བ་ཚ་བོ་དཔེ་ཡོད་རེད། དེ་ག་ལ་ཁོ་རྔུལ་ནག་རྒྱག་ཡ་དགའ་བོ་དཔེ་ཡོད་རེད་ཡ། འདི་ཕར་རང་ཅག་ཞྭ་གཞན་པ་ཉོས་མེད། ཨ་ནི་ཕུན་ཚོགས་པ་འདི་ཉོ་ཆ་རྒྱག་འོས་ལ་ས་H&M ནས་ཤོ་པིང་དེ་ཕྱིར། འདི་ཁྱོད་ཚོ་ལ་ང་འདི་ག་ལོག་རེད་ཧོལ་བྱས་ར་མ་སོང་། ཨ་ནི་འོ་འདི་འདྲ་རེད། སྤུ་གུ་སེག་ཤན་ལ་ཅ་ལག་དམིགས་བསལ་ད་ཉོ་དགོས་ཡ་མེད། ཁྱེད་ཚོ་ལ་དོགས་སློང་ཚང་མ་ཡོད་ཡ་ད་ད། འོ་འདི་འདྲ་རེད་ཤག་ད་ཁོ་དུས་དུས་རོགས་པ་སྤུ་གུ་རྒྱ་གར་སྤུ་གུ་ཆུང་ཆུང་ཞིག་ཐུག་སོང་། ད་དེ་མཉམ་དུ་རྩེད་མོ་རྩེ་ནས་ཁྱོད་དེ་ཞིག་ཕ་གི་ཟུར་དེར་ལྟ་བ་ཤེས་གོ་ལ། ད། གོམ་པ་རྒྱག་ན་དེ། ལས་ཀ་ཡིན་འདིར་དེ། ད་ག་ཅིག་དེ་དེ་ད། ཤོ། ཨ་ནི་མ་ཆི། རྒྱ་གར་ལྟ་ཅིག་ལོ་ཁྱོད་ར་ཡིན་ན་ཤི་ན། ད་ང་ཚོ་ནང་ལ་སླེབས་སོང་། ལྕུག་མའི་བརྙན་ཐུང་ནང་ལ་མཇལ་ཡོང་།